ལོ་ལེགས་ལོ་ཙཱ་བ་ཕན་ཧྲིན་གོ་གནས་སྤོང་བ་ཞིག་བྱས་ཚོགས་འདུ་ལ་ཞུགས་འདུག་ཟེར། ལི་ཀྲུའུ་ཟེར་གི་བཀྲ་ཤིས་རྟེན་འབྲེལ་འདྲ་ཞུས་ཟེར། ཡིན་ཡང་པོ་རོ་ལྟ་ས་ཐོན་ཏེ་ཉི་ཤུ་སྐད་ཆ་བལྟས་འདུག་ཟེར། ཡ་ད་ཁི་རི་ཀོ་དེ་མིན་ས་ལ་འགྲོ་ཞིག་བྱས་སོང་ཟེར། པོ་རོ་མི་རོགས་ནང་མི་རོགས། ལི་ཀྲུའུ་དེ་ལ་དེ་མིན་ཅི་ཉིན་ཁོང་ལ་རྒྱུགས་འགྲོ་སོང་ཟེར། དེ་རེད་ཚ་དེ་ཁྱེད་ལ་ལ་བྱས་ནས་སྒོ་ལ་བུད་སོང་ཟེར། ཅི་ཉིན་ཁོང་གསར་པ་དེ་སིང་ག་ཕོར་ལ་འོ་ཟེར། དེ་ཉིན་མོ་གནམ་གྲུ་ལ་བསྡད་ནས་ཅི་ཉིན་ཁོང་གསར་པ་ལ་སོང་ཟེར། ཅི་ཉིན་པ་དེ་གི་དགའ་བསུ་གི་མཚན་འདྲ་བཤད། དེ་རེད་ཚ་དེ་གནམ་གྲུ་ནས་བབས་ཚར་དུས་ཁོ་མགྲོན་པོའི་ཚལ་ཚང་མ་རྩེད་མོ་རྩེ་ཡིན་འགྲོ་རྩིས་ཟེར། གནམ་གྲུ་ནས་ཚུར་བབས་ཟེར། ཅི་ཉིན་པ་དེ་གི་ད་འཛིན་ཡིག་དེ་ཚོ་ནི་མེད་ཤོར་འདྲ་ཁུག་ཚ་ར་ཚིག་འདུག་ཟེར། ཚང་མ་དེ་རུ་ཤོར་སོང་ཟེར། དེ་ནས་ཁོང་ཚོ་སོང་དོན་ནས་ཧ་ཧ་ཧུ་ཧུ་བྱས་ནས་སོང་ཟེར། ཡ་ད་དོན་དག་བུད་ཟེར། ཉེ་ཚང་མ་དེ་ལྟས་ངན་ཡ་ཟེར་ཟེར་གི་ཤོག་མགོ་ཟེར་ནང་ལ་འགག་སོང་། མགོ་དེ་ལ་ཁུ་གི་ནག་པོ་ཆུང་ཆུང་བསྐོན་ནས་བྲོས་སོང་ཟེར། ཕན་ཧྲིན་གི་དེ་རེད་འདི་ད་ཡ་པོ་མ་ཟེར་རེད་མ་གི་སང་བོ་རེ་ལེན་ཡ་ཚི་ཁ་ཀུན་ནི་ཅི་བྲོས་ཟེར། ཡ་ཡང་བྲོས་འདི་ས་ཅི་ལེན་ཡ། དེ་ཅི་རེད་དེ་ཉེ་ཚང་མ་དེ་མགོ་ལ་རིགས་ནག་པོ་བསྐོན་ནས་ག་ཤེད་སུ་བྲོས་ཚར་སོང་ཟེར། མགོ་ཁྲིད་ལྟ་བུ་འདྲ་ཡིན་ས་མང་གི་དུད་འགྲོ་ཕོ་གསར་སུ་རྒྱག་ཡང་ད་ཚང་མ་ལ་ལུས་རྟེན་ཡག་པོ་འགྲོ་དགོས་ལ་རེད་རྩིས་སོ། ཡིན་ཡང་སུ་སེམས་ཅན་ལ་ནི་ཁྱོད་མེད་ཉེ་དུས་སུ་ཁ་རོག་ཁ་ཉོན་ཡ་མ་ལེ་ཡ། འུ་སྒྲ་ཁི་དེ་ལས་བར་ནི་བུ་ཁེར་མ་ཕུང་བ་ཟེར་ཚང་མ་དེ་འཇམ་ཅག་གི་རེད་ཡ། ད་ཅི་ཉེ་པ་དེ་གི་ཁོ་ཚོ་ལས་དོན་སྒྲུབ་ས་ཁྲིད་སོང་ཟེར། ལས་དོན་སྒྲུབ་ས་དེ་ལ་ལས་ཀ་རྒྱུ་ལས་རེད། སྒྲུབ་ལམ་ཚབ་གཏོང་ལེ་རེད། ཡིན་ཡང་ཅི་ཉེ་པ་དེ་གི་བདག་པོ་ཡིན་མོ་མ་ཟིག་ཡིན་རྩིས་སོ། དེ་མ་འདྲ་སྟོན་ཚ་དེ་ད་ལས་ཀ་ལས་ལེ་ཡིན་དེ་ཅི་ཡིན་ཟེར་ནས་སྐད་ཆ་འདྲི་ཡོང་དུས་ཕན་ཧྲིན་གི་ལ་ནི་ཁོ་ཕ་ཡི་ཕོ་འགྲོ་གི་རྩིས་ཟེར། ག་སྒོ་མགོ་དེ་ལ་ཅུ་ཙེ་ཁེར་མ་རྒྱག་ནས་དུམ་དུ་སོ་རྩིས་ཡོང་ཟེར། སྡེ་བའི་ཁ་རོག་སྐད་ཆ་འདྲི་འདི་ལས་རེད་མེད་ཚེ་སུ་གདོང་ཁ་ཚེ་ཅན་ལ་མ་ཡང་། ཕན་ཧྲིན་གི་གོ་ཟིན་ནོ་རྒྱལ་ཚ་ད་ལས་ཀ་ལས་ཁྲ་ཁྲ་ཁྲི་ཁྲི་ཚེ་ནི་དགོས་འདུག་ཟེར། ཁ་པར་དུ་སོ་ལ་ནི་ཚང་མ་རོགས་ཚ་ལེ་རེད། ཁྱོད་ནང་ལ་ཁ་པར་སུ་བོ་ཚུ་ན་ཁྱོད་ནང་ཉིན་ནང་སེམས་ཁྲལ་ཚེ་དུ་མ་འདུག་དེ་ཡིན་དུས་འགོ་ཁྲིད་ཆུང་བ་ཨ་ཚེ་གིས་ཕན་ཧྲིན་ལ་ཁྱོད་ནང་པ་ཁ་པར་སུ་གཏོང་ཅིག་ཟེར། ད་དེ་ཚེ་ཉིན་མོ་འགོ་ཟིན་ལས་དུས་འདྲི་ལེ་རེད། ད་ལ་ནི་བློ་ཐག་འོ་ལ་མ་ཕན་ཧྲིན་གི་ལ་ནི་ཁོ་ཚོ་རོགས་ཚེ་འདི་ནི་ད་ཉེ་ལ་མགོ་སྐོར་ཟིག་གི་འཕྲིན་ཐུང་ནི་སྐུ་གཏོང་ཚེ་ཟེར། ཉེ་ཤུལ་གྲུ་ལི་སེམས་སྤྲོ་མོ་འོ་ལེ་རེད། དེ་ཡིན་དུས་ཤོག་གི་ཟི་ཁ་ལ་སུག་ཅ་རུ་ནི་སུག་ཅ་རུ་ཅུ་ཅུ་ཟི་བྲིས་ནས་ཆ་ཁོང་ཀ་ཁ་ནང་ནས་ཚུར་ཚུར་པོ་ལྟ་དགོས་ཟེར། ཡིན་ཡང་དུ་བ་དེ་ལ་ཐང་དུ་འགྱུར་རེ་ལས་ཆ་ཁོང་ཁེར་མ་ཤེས་ཡིན་དུ་གོང་ལོ་ཡོད་དུ་ནང་སོང་ལྷང་སོང་ཟེར། རྒྱུན་ཡོད་དུ་ཤོག་དགོས་ཁའི་ཨ་ན་ཕ་ཀ་ལ་འོ་ཟེར་དེ་གོ་སོང་ཟེར། མོ་གི་དོན་དག་དེ་འགོ་ཁྲིད་ལ་རྫོགས་མི་རྒྱག་ཟེར། ཨ་ན་གི་གཉེན་ནོ་ས་ནས་སྒོར་མོ་50000་མགོ་ཡོད་རྒྱུ་ལས་ནི་ཆུ་ནོར་བ་སྔོག་ནི་རེད་ཟེར། ཕན་ཧྲིན་གི་ད་གོ་སྐབས་དྲང་མོ་ལོན་དེ་བསམ་ཟེར། ཨ་ཡེ་ཁྱོད་སྒོ་ལ་ཐོན་ཚར་དེ་ཉེས་གཏུག་ཚེ་ཡོད་རེད་ཟེར་ཟེར། དེ་འདྲ་རྫོགས་ནི་ཟེར། ཨ་ཚེ་དོ་པ་ས་ནས་ཨ་ན་རྗེས་ལ་ཐོན་འདུག་ཟེར། ཨ་ན་མ་ཡིན་ནས་ཤོམ་འགྲོ་མཁན་ཟིན་ཟེར། ཡིན་ཡང་ལྟས་ངན་ཚོ་ཞིག་གི་མོ་པོ་དེ་གྱོང་ཁུག་སྒོ་ལ་རྒྱང་ཡིན་ཟེར། ཅི་ཉེ་ཁོང་དེ་གི་ཁོང་ཚོ་ལ་ཉེ་ཁ་དྲང་མོ་རྒྱབ་སོང་ཟེར། ཨ་ན་གི་ལས་དོན་དེ་མེད་ཟེར་གི་ཟེར། ཁ་གསོ་དགོས་པ་བྱས་ཏེ་སྤང་ལ་ཅན་གྱི་བདག་ནས་སོང་འདུག་ཟེར། ཉིན་གཅིག་འགོ་ཁྲིད་ཅག་ལ་བཤད་རྒྱུ་འདྲ་བུ་ཡིན་དུས་རོགས་པ་བུ་མོ་བཟོ་ཟེར། དེ་གི་རོགས་འདྲ་ཚིག་ཟེར། རོགས་པ་བུ་མོ་དེ་ལ་རྒྱུ་འདྲ་སྤྲོ་མོ་ཟེར། ཨ་ན་གི་ག་ནས་ཁོས་ལེན་སང་གི་འདྲ་བསམ་ཟེར། བུ་མོ་དེ་གི་ངོ་སྤྲོད་ཚིག་ཡིན་དུས་ཨ་ན་རྒྱུན་ཞོག་དེ་ཤོག་དགོས་འདི་གི་དུད་འགྲོ་ཟེར་ལ་འཇུ་སོང་ཟེར། རོགས་པ་བུ་མོ་དེ་དང་ཨ་ཚེ་གཉིས་ཀྱི་མགོ་དེ་གཡུག་བསྡད་ཟེར། ད་དུད་འགྲོ་ཟེར་ནས་ད་ལྟ་མགོ་གཡུག་སུ་ཚུགས་པ་འདིའི་ནང་དུ་ལ་ཤོག་ཟེར། དེ་ཉིན་མོ་ལུས་པོ་མ་བདེ་ནས་ཨ་ན་ཆ་ཁོ་ནང་ལ་ཅིག་རྒྱུགས་སོང་ཟེར། ཏག་ཏག་ཕན་ཧྲིན་ཆ་ཁོ་ནང་ལ་ལྷུང་འདི་ལུགས་གནང་པ་དེ་རིག་ཚར། ཨ་ན་སྒོ་ལ་སོང་ནས་དེ་འདྲ་ཅི་རེད་མ་དེ་འདྲ་བརྫིས་ཟེར། ཨ་ཚེ་གི་ཨ་ན་ལ་སྤྲོ་མོ་ག་ལེ་རེད་ཤི་རེ་ཅི་བརྫིས་མ་ཟེར། ཡིན་ཡང་ཆ་ཁོ་ནང་ནས་སྒོ་སྒྲ་སྤྲོ་མོ་མ་གྲོགས་འདི་ཨ་ཚེ་གི་རྒྱ་ཤ་རྒྱ་ཐུབ་པ་ས་རེད་ལེ། ཕན་ཧྲིན་ལ་ནི་སྤྲོ་ནས་གཉིས་ཀྱི་ད་ལྟ་གི་ཤུགས་ཆུང་འདྲ་དེ་ཁ་ནང་ལ་བདུན་ས་ཡོད་དོན་ཚེ་ཟེར། རྒྱ་ཤི་དུ་ཤི་འདྲ་ཚེ་འདི་ཨ་ཚེ་ལ་ཁ་པར་ཟེར་ཐོན་ཡང་གཉིད་རྒྱུ་ཆེན་ཟེར་མགོ་གཡུག་རྒྱུ་ལེན་དེ་བརྫིས་ཡོང་ཟེར། ལྷོ་ཆེན་ནས་ཐག་ཚན་ཟེར་འབུམ་རམས་པ་ཨ་འཐེན་རྫོགས་ཀྱི་མགོ་གཡུག་རྒྱུ་ཟེར། ཉི་ཚེ་ཁོ་ཁ་པར་ནང་དུ་ལ་རྒྱུན་ཞོག་ལས་ཀྱི་མ་ལོག་འདྲ་ཟེར་ཀུན་ཟེར། དེ་ཡག་པོ་འགའ་འདྲ་སོང་སོང་ཟེར། དེ་ཉིན་མོ་དགའ་ས་དེ་ཆོན་པོ་ཅི་ཉི་ཤུ་གི་ད་དེ་མ་ལོག་ཏུ་སྒོ་ཚིག་ཟེར། ཨ་འཐེན་ངའི་ལོག་ཚ་དེ་དེ་ཚོ་ཉིན་མོ་རྒྱུན་ཆེ་ལ་ལག་ཟིག་ཞོག་དགོས་སོང་དེ་ད་ཏག་ཏག་ཁྲོམ་པ་གི་གཡོག་ལས་ཚི་ལེ་རེད། ཁི་རིག་གི་སུག་དེ་ཟི་སྒོར་མོ་ཚང་མ་དེ་ཕངས་སོང་ཟེར། དེའི་མི་ནས་ཕན་ཧྲིན་དབང་འཕྲིན་ཐོག་བཀོད་ནས་ད་སྔོན་གྱི་ལེན་དགོས་ཟེར་འདྲ་བརྫིས་ཡོང་ཟེར། དེ་མ་ཚད་ལས་ཁོ་ལ་ནང་གཉིས་ཀྱི་མ་གཏོགས་མི་ཤེས་ཟེར་སྐད་ཆ་དྲང་མོ་ཟེར་བཤད་རྒྱུ། དེ་རྗེས་ནས་ཡང་མགོ་གཡུག་ད་ཚེ་ཟེར། ཨ་འཐེན་ལ་ནི་ཟ་ཤིང་འདྲ་བོ་ཟེར་དེ་གོ་འོན་ཏེ་ཡང་སྒོར་མོ་སྐྱེ་རྒྱུ་ལོན་བལྟས་ནས་རྒྱུན་ཞོག་ཟེར། ཨ་འཐེན་གི་དགའ་ས་དེ་གི་ཉེས་གཏུག་ཚེ་ཚ་ལེ་རེད། ཉེས་གཏུག་པའི་རྩལ་ལྟ་འདི་འདི་ལ་ནི་རྩེད་མོ་ཟེར་མ་ཚ་ནི་མ་འདི་ལ་ནི་རྒྱུན་ཞོག་ནས་མགོ་གཡུག་འདི་ལ་རེད་བརྫིས། ཨ་འཐེན་ལ་རྒྱུན་ཞོག་ཟེར་དངུལ་མེད་དེ་ཁོང་སུ་མ་གི་ནི་ད་སྒོར་མོ་དེ་ལེན་ནས་སྟེར་གི་མེད་ཚེ་ཁོ་རང་མེད་ཚེ་ནས་བརྫིས། ད་ལ་ནི་ཁང་པ་དེ་ག་ལྟ་མ་ཞོག་ནི་དངུལ་གཡོག་ཚར་རེད། མགོ་གཡུག་ཚུགས་པའི་ཅི་ཉེས་པ་དེ་གི་ད་གོ་ཁ་རེ་འགའ་སོང་བ་རེད་ལེ། ཕན་ཧྲིན་ལ་བཀའ་ཕབ་ནས་དེ་མིན་མགོ་གཡུག་ད་ས་བ་ཟེར་འཕྲིན་ཐུང་གི་ལམ་ནས་སྐུ་ཞུགས་བརྫིས། ཨ་འཐེན་ལ་ནི་མི་ག་བཀབ་ཚར་ལེ་རེད། ཁང་པ་ལྟ་མ་ཞོག་ཡོད་སྒོར་མོ་ཚང་མ་དེ་ཡང་རྒྱུན་ཞོག་ཡོད། མགོ་གཡུག་ཚུགས་པའི་ཅི་ཉེས་པ་དེ་གི་ད་རོགས་གི་ལོ་ཐ་ཡིན་པ་ཕན་འདི་སུ་ལེ་རེད། ཉེས་གཏུག་པ་ཚོ་ནས་ག་སྒོར་མོ་མང་པོ་ཟིག་ཕ་ཏི་ཚི་ཏི་ཅན་སུ་ལ་ཤེས་འདུག་སྒོར་མོ་དེ་ཕོག་དེ་ཚ་དེ་ཨ་འཐེན་ལ་ཁ་ལན་སྤྲད་ཤེས་འོ་མ་ཟེར། ཅེས་ད་འདི་སྡེ་བ་གི་སྐད་འཕྲིན་སྣུག་ཚ་ལེ་རེད། ཁྱི་ནུ་ཉེ་ནོ་སེམས་ཁྲལ་རེད་ནས་ཨ་འཐེན་ཉོས་ཅེས་སོང་ཟེར། ད་མགོ་ལ་ལ་ཅོག་ནས་འགྲོ་ངོ་མི་ཤེས་སོང་ལེ་རེད། ཉི་ཤུ་ཁོང་ཐུག་ནས་ཁྱོད་རང་མེད་ཚིག་ཡོད། ཅུང་ཟད་རེད་དེ་སྨན་ཁང་སུ་གཉེར་ར་རྒྱག་ཡང་ཨ་འཐེན་སུ་ལྕགས་རྒྱང་གི་ད་ཡི་ཁུ་སོང་ཟེར། མགོ་གཡུག་ཚུགས་པ་དེ་ནི་སྒོར་མོ་མང་པོ་རག་འདུག་ལེ་རེད། ད་དགའ་དགའ་སྤྲོ་སྤྲོ་ཟེར་ནས་ཤི་པོ་གཏོང་བདེ་བོ་ཟེར། ཕན་ཧྲིན་གི་དེ་གི་བར་ནས་ཡང་སྒོར་མོ་ཤུ་དེ་ཁེར་མ་སྐམ་ཟེར། ཅི་ཉེས་པ་ཆེ་དེ་གི་ཨ་ན་ཡིན་དེ་གོང་ལ་ཡག་པོས་ད་སྔོན་ཆད་གྲུ་ཚེ་ཟི་ནང་གི་འབྲི་རྒྱུ་ཟེར་མིན་གི། ད་ལྟ་ལ་ནི་སྒོར་མོ་ཁྲི་སྟོང་ཕྲག་གཉིས་ཐམ་པ་མགོ་གཡུག་ཐུབ་དགོས་ལེ་རེད་ཟེར། ཨ་ན་ལ་ནི་བློ་ཐབས་ལ་མི་རོགས་ཡ་མ་ཟི་རུང་ཟེར། ཕན་ཧྲིན་རྫོགས་ཀྱི་གཉེར་དེ་རི་པ་དྲང་མོ་མ་འདྲ་བོ་ཟེར། ཁོས་ཅི་ཉེས་པ་དེ་ཉོ་སོང་ངེད་ཚོ་མཉམ་འབྲེལ་སྲིད། ཁོ་ལ་ནི་ལོ་ལེགས་ཐིག་ནི་ལོ་ཙཱ་དྲང་མོ་བོ་ལེ་རེད། མྱི་མང་པོ་འདི་འདྲ་ཟེར་གི་ལོ་ལེགས་བསམ་མོ་དགོས་ཟེར་ཐུབ་ཟེར། དེ་མ་ཟད་ལས་ཁོ་ལོ་ཐ་དེ་མགོ་མགོ་ཐ་ཐ་ཆ་ཚང་ཡིན་ཡ། གསོན་འགྲོ་ཟེར་གི་ཤི་མི་འགྲོ་སེམས་ཐག་ཡིན་ཟེར། ཅི་ཉེས་པ་དེ་གི་ཡ་ཟེར། ཡིན་ཡང་ཕན་ཧྲིན་ལ་རེ་བ་སྐྱེ་བོ་ལེ་རེད་ཟེར་ན། ཁོས་ཁ་པར་དེ་དུ་ལོ་ལེགས་དེ་གོ་ཟེར་སྐྱེ་གི་འདུག་ཟེར། ཁོས་གོ་གོ་ཤ་ཤ་ནས་ཚི་རྒྱག་ནས་ཉེས་གཏུག་ཚེ་ལས་ཨང་འགྲོ་དེ་ཡིད་ལ་ཨ་ཞོག། དེ་ཚེ་ཉི་མ་ཨ་ན་རྒྱལ་སོང་ཆ་ཡིག་ནང་ཕི་ཤེ། ཉེན་རྟོག་དབང་འགྲོ་དེ་སྒོར་མོ་འདི་ག་ལ་བྲིས་ཡོད། དེ་སྒོར་མོ་དེ་ཚུར་འགྲོ་དེ་ལྟ་དགོས་ལེ་རེད་ཟེར། མགོ་གཡོག་ཚོ་པ་ལ་སྒྲིག་ལམ་ཅི་བཟོ་ཟེར་ཟེར་ན། ཉི་མ་ཡར་བཟང་ཚང་ནས་མྱི་ཚང་མ་སྒོ་ལ་ཁྲིད་འགྲོ་འདྲ་པར་འདྲ་དེབ་ཁྱི་ནང་ལ་ཕོག་སེམས་བདེ་ཟེར་སྐུ་གཅིག་སོང་ཟེར། སྒོར་མོ་དེ་གི་ཅོག་ལོག་ཉོ་གི་དུ་དྲན་ཟེར་མྱི་རྒྱག་ཡང་གདོང་ཁ་ཁེར་མ་རྒྱག་ཡིན་དུ་སྒོར་མོ་དེ་ས་ལ་ལྷུང་སོང་ཟེར། ཕན་ཧྲན་སེམས་འདྲ་རེད་ཡིན་དུ་ཨ་ཚ་གི་མ་རེད་གོང་ནས་རྒྱག་སོང་སྒོར་མོ་དེ་གཡོག་ལོང་ཁུར་གི་གང་ཤོག་ཟེར། ལས་དོན་འགྲོ་ས་ཚུར་ཐོན་ཚར་དུས་ཕན་ཧྲན་ཡང་གོ་གནས་སྤོག་ནས་དོ་དམ་པ་ལྟ་བུ་ཟེར་འཇུ་སོང་ཟེར། ད་ལ་ནི་མྱི་ལོག་མང་པོ་མ་དགོས་ལེ་མ། ཅི་ཉེས་པ་དེ་གི་མྱི་ཚང་མ་ངོ་ཡིས། ཚོགས་པ་ནང་གི་སྐད་ཆ་དེ་མྱི་གཞན་པ་ལ་ཁེར་མ་ཤེས་ཅེས་ཞུ་དུ་ཏུག་ཏུག་ཡ་ཡ་བརྫིས་ནས་ངོ་ཟེར། ཕན་ཧྲན་ལ་ད་རུང་གྲུ་ལི་གི་སེམས་འོ་ལེ་རེད། ཁོས་དབང་འགྲོ་བྲིས་ག་སྒོར་མོ་དེ་མྱི་ཟེར་གི་ལོག་ལ་ཡོག་ཟེར་དེ་གི་ཧ་གོ་འདི་ཡག་བརྫིས་ཟེར། མྱི་དེ་ཚོ་ནང་ཕོག་ཅིག་འདི་ཨ་ཚེ་ལ་སྒོར་མོ་འོ་མ་ཟེར། ཨ་བོ་དེ་ལོག་ནས་སྒོར་མོ་དེ་ལོག་ནས་དུ་བ་ཉོ་ཡི་སོང་ཟེར། ཡེ་ཡང་ཅོག་ལོག་བཙན་གི་དེ་གི་སྒོར་མོ་ཐུག་ལ་ཡི་གེ་བྲིས་ཡིན་ག་ཁོང་ཚོ་རུ་རྒྱུ་མ་འཛིན་ཚུལ་བསྟན་ཟེར། ཨ་ཚེ་གི་སྒོར་མོ་དེ་འགོ་ཁྲིད་དེ་ལ་ཁེར་མ་བསྟན་ཡིན་དུས་འགོ་ཁྲིད་གི་ཡང་མྱི་ཚང་མ་དེ་ཚུར་རུ་འོང་ཟེར། དེ་ཨ་བོ་དེར་ཤི་ཁ་དུབ་དྲན་དེ་དགོས་རྒྱབ། དེ་རེད་ཚེ་དུ་སྒོར་མོ་དེ་སུ་དེ་རེད་ཟེར་ནས་སྐད་ཆ་དྲིས་ཟེར། ཕན་ཧྲན་གི་ཨ་ན་ལ་ཉེན་ཁ་ཆེ་ལེ་བ་སོང་ནས་སྒོར་མོ་དེ་ཁུ་དེ་རེད་བརྫིས་ཟེར། ཁོར་ཏག་ཏག་ཨ་ན་གི་གདོང་ལ་བུད་ནས་སྒོར་མོ་དེ་མོ་དེ་རེད་བརྫིས་ཡོང་ཟེར། དྲ་ཁུལ་དེ་ཚོ་ཕན་ཧྲན་གི་རྐང་པ་དེ་བེད་ཀྱོག་ཨ་ན་གི་སེན་མོ་དེ་བེད་བེད་སྔ་མ་རྒྱབ་འདི་གི་ཨ་བོ་དེ་ལ་ནི་ཙི་ཧྲ་བོ་ཧྲ་དེ་ཙི་འདི་སུ་ཟེར་མདའ་ཚ་ཤལ་ངོ་ཡིས། ཨ་ན་རླངས་འཁོར་ལ་བསྡད་ནས་ཉི་ཧོང་ནང་ཕར་འགྲོ་འདི་ཉེན་རྟོག་པ་འགྲོ་འདི་ལས་རིང་ཟེར་རླངས་འཁོར་ནང་ནས་ཆང་སོགས་རྒྱག་རོགས་བརྫིས། ཡེ་ཡང་དེ་རོགས་གི་ཉེན་རྟོག་པ་རྐུ་མ་ཆ་ལ་ཡིན་སོང་ཟེར་ཁ་པར་ཁེར་མ་གཏོང་ཁུར་ཁྱེད་སུ་ཉིན་ཨ་ལ་ཐོན་སྐུག་བརྫིས། ཨ་ཚེ་ཅི་ཉེ་ཁོང་ལ་རྒྱང་ཡང་ཨ་ན་དེ་ཚེ་སུ་གྲི་ཁ་ལྟ་བུ་ཟེར་ཁྲིད་སོང་ཟེར། མོའི་མགོ་དང་ལ་རྩ་བརྒྱད་ཟེར་ཡོག་གི། དེའི་ནང་དུ་ལ་རྡོ་ཡར་ཟིན་ཟེར་དུས་རྒྱ་མཚོའི་ནང་དུ་ལ་འཕངས་ཤིག་ཨ་ཚེ་གི་ཁ་པར་བཀལ་ནས་ཨ་ན་ཁྱི་ནང་འཕེན་ས་སྙིང་ཕག་འདི་སོ་ལེར། སྙིང་དེ་ཕག་ཚོ་དེ་ཨ་ན་ཁྱི་ནང་ནས་ཡོག་ལོང་ཨ་ན་སྲུང་གོ་ཐོག་ཅིག་ཟེར། དེ་མ་ཚད་ལས་རང་རྒྱལ་ལ་ཚེ་འོང་ཟེར་གྲུ་གཟིངས་ནས་ཉོ་རུ་ཚེ་ལོང་ཡིན་ནོ་གོ་དེ་ཟེར། ཨ་ཐེ་གི་དགའ་ས་དེ་གི་ཉེན་རྟོག་པ་ཆ་ལ་མགོ་གཡོག་ཚོགས་པ་གི་དོན་དག་འདྲ་བཤད་འདུག་དུས་གློ་བུར་དུ་མོ་ལ་ཡང་ཁྲིམས་ཐོག་སུ་ཐོན་ཡོང་ཟེར་ལེ། མོ་ལ་རྐུ་ཡོང་ཟེར་པོ་དེ་དང་ཨ་ཐེ་ལ་རྐུ་ཡོང་ཟེར་པོ་དེ་གཉིས་གཉིས་གཅིག་ཡིན་སོང་ཟེར། པོ་ནང་གཅིག་བལྟ་དུས་ཨ་ན་སེ་འདྲེ་རེ་ཤོག་དུ་ཟེར་ལེ། ཉེན་རྟོག་པ་གི་བརྡ་ཆ་བསྐུར་འདུག་ཟེར་དེ་ག་ལ་རིང་གི་ད་ཅི་ཉོ་འོང་དུས་ཨ་ན་སྔོན་ཆད་ལས་ཀ་ལས་འདུག་ཟེར་ཅི་ཉེ་གོང་དེ་གོ་གཉིས་ཡོང་ཟེར། ད་ཞུ་ཅེ་ཁེར་མ་ཚེ་འདི་ཨ་ན་ལ་རོགས་པ་བུ་མོ་བཟོ་མ་དེ་དེ་གོ་དུ་འདྲ་ས་སུ་ཡོང་ཟེར། སྐབས་དེ་དུས་ཨ་ན་གོ་ཚི་ཕ་ཡུལ་ལ་གྲུ་ཐབས་འདུག་ཟེར། ཅི་བདེ་ཅི་ནས་ཚོགས་འདུ་ཚོགས་ཨ་ན་ལ་རོགས་པ་ཚིག་བཅད་སྐུ་ཚུགས་དེ་ཏོག་ཏུ་ལྟ་ཀྱོག་རྩིས་ཟེར། ཉེན་རྟོག་པ་ནི་སིང་ག་ཕོར་ལ་ཐོན་ཚར་ལེ་རེད། མགོ་གཡོག་ཚོགས་པ་དེ་ག་ལ་ཆོག་འདུག་ཚུགས་ཚུགས་ཤི་ཡོང་ཟེར། ཡིན་ཡང་མགོ་ལོག་ཚོགས་པ་གི་སྐད་ཆ་གོ་འདུག་ཟེར། ཉེན་རྟོག་པ་ནི་ད་ལ་ཐོན་དུ་མྱི་ཚང་མ་བྲོས་ཚར་སོང་ཟེར། ཕན་ཧྲན་གི་ལས་གྲོགས་ཟེར་ལ་ཁྲིམས་ཐོག་ཟེར་ཐོན་ཟེར་ཅིག་བལྟ་དུས་ཕན་ཧྲན་གི་སུག་རྒྱ་རུ་འཛིན་ནས་བསྐུར་ཡོད་ཟེར། དོ་རོ་དོན་དེ་ཅིག་བལྟ་དུས་མགོ་གཡོག་ཚོགས་པ་གི་ས་གནས་གོ་དེ་ནང་ལ་བྲིས་ཡོད་ཟེར། ད་ཁོས་ཉེན་རྟོག་ཚིག་ཟེར། མགོ་གཡོག་ཚོགས་པ་དེ་ལྷོ་བྱང་ཟེར་ནང་ལ་ག་འདུག་ཟེར། ད་དེ་ནང་སློབ་མ་གྲོགས་མོ་མང་ལེ་རེད། ཉེན་རྟོག་པ་ནང་ཁ་རུ་ཤུགས་འགྲོ་རྒྱུ་མ་ལེ་ཡང་། མྱི་བཟང་མོ་དེ་ལས་ཁ་ལ་སློབ་མ་ནང་ལ་ཉེན་ཁ་ཆེན་པོ་འོ་རེད་དུས་ད་བློ་ད་ཕེ་དགོས་ལེ་རེད་ཟེར། སློབ་གྲྭ་ནང་ལ་འཛུལ་ཟིག་གི་བདེན་གཉིས་འོ་ལེ་རེད། ཨ་ན་གི་འཛུལ་རིག་འོ་ལེ་རེད། ད་སློབ་གྲྭ་དེ་ནང་ལ་ཡང་འཛུལ་ཐོག་ནས་སྐྱོན་ཡོང་ས་མང་གི་འདྲ་སོང་ཟེར། དེ་བྱས་དུས་ཟ་མ་སྐྱེལ་མཁན་ཡིན་ཉག་ཅིག་ནས་འཛིན་འགྲོ་རྩིས་ཟེར། ཁོ་ཚོ་ཤོག་ཆོག་ཟེར་དུ་མུ་ཧྲི་ཟེར་བོ་ལོ་ནང་ལ་བཀང་ཟེར། ཕན་ཧྲན་གི་དེ་གོ་སྐྱོན་དུ་ནས་ཁང་པ་ནང་དུ་ལ་མྱེ་སྦར་ཟེར། མྱེ་སྦར་འདི་ཉེན་རྟོག་པ་ནང་མེ་གསོད་རུ་ཁག་གི་མྱི་ཡིན་ཉག་ཅིག་ནས་སློབ་གྲྭ་ནང་ལ་འཛུལ་ཟེར། དེ་འདྲ་ཚིག་ཡོད་ན་མགོ་གཡོག་ཚོགས་པ་གི་དོགས་པ་ཟ་རྒྱུ་མ་འདྲ་སོང་ཟེར། ཡེ་ཡང་ཅི་ཉེས་པ་དེ་གི་རྩལ་བལྟ་འདི་ཨང་ད་ལོ་ལི་ཚང་མ་དེ་སྐྱོ་ཤུགས་རྫས། ཉི་མའི་ནང་ལ་རྩལ་བལྟ་འདི་ཨ་ན་གོ་ཉེན་རྟོག་པ་ནང་ཆ་ལ་རྒྱག་འདུག་སོང་ཟེར་ལེ། ཨ་ཚེ་གི་རྩལ་རེད་འདི་ད་ཅི་ཉེས་པ་དེ་གི་ཁོ་གསོན་པོ་འབུ་ཤི་ཚེ་ལེ་རེད་སོང་། ལོ་ལྔ་བཞག་ནས་ཅི་ཉེས་པ་དེ་ལ་གྲི་བཙུགས། ཡེ་ཡང་དོན་དག་ཆེན་པོ་དེ་འདྲ་བེད་ཚར་དུས་དུས་སུ་རྫོང་འདི་གོང་ལེ་མ་ཨ་ཚེ་ངོ་ནས་སྙིང་ཕ་ཡུལ་ཚང་མ་དེ་མེད་རྩིས་ཤུགས་རྫས། ཅི་ཉེས་པ་དེ་གི་ཕན་ཧྲན་ཉེའུ་ཚོ་ཁོ་བུ་མོ་ལྟ་འདུར་རྩིས་རྫས། དེ་ཚར་དུས་མགོ་གཡོག་ཚོགས་པ་གི་མྱི་གཞན་པ་དང་འདྲ་འདྲ་མགོ་ལོག་པའི་སྐབས་ནས་མགོ་བཏོག་ཡིས། ཉེན་རྟོག་པ་ད་ལ་ཐོན་ཚར་དུས་ལོ་ལི་ཚང་མ་དེ་ཅོག་ཚར་ལེ་རེད། བདེན་པོ་ལ་ནི་ཆེན་པོ་ལྷག་མེད་ཟེར། ཕན་ཧྲན་གི་ཅི་ཉེས་པ་དེར་ཁུར་ཁ་པ་གཏད་ཤུགས་རྫས། ཆ་འཕྲིན་ཁྱོད་རང་འོ་ནི་ཁུར་ཁ་པ་ནང་ལ་འོ་སུ་རེད་ལ་ཡང་དེ་དེ་རུ་མ་ཚད་ནི་ཁྱེད་ཚོ་བུ་མོ་གི་ལྟ་རུ་ཚེ་ལས་མེད་རྫས། ཅི་ཉེས་པ་དེ་གི་ཁ་པ་དེ་འདི་ཨ་ཚེ་ད་ཚོགས་དེ་སོང་ནས་ཁ་པ་ལ་ཚེ་ནི་མདའ་ཁེར་མ་ཕུང་ཟེར། ཁ་པ་ཅི་ཅོག་ཐོན་ཡང་ཉེན་རྟོག་པ་ནང་གི་ཉེན་བརྡ་འཕེན་འདི་ཨ་ཚེ་ཚེ་སྲོག་ར་ཚིག་གི་དོན་དག་ཐག་ཆོད་ཚར་ལེ་རེད། ཕན་ཧྲན་གིས་ཅི་ཉེས་པ་དེ་གི་བུ་མོ་དེ་ཉེན་རྟོག་པ་ལ་སྡུག་སྦྱོང་ཚེ་རུ་ཚིག་རྫས། ཨ་ན་ཁོང་གཉིས་ཀྱི་ངོ་ཐུག་ཟེར། རྗེས་མ་རེད་དུས་ཉེན་རྟོག་པ་ཚོ་གི་མགོ་གཡོག་མི་ཐེ་ལེ་གི་དྲིལ་བསྒྲགས་ཟེར། ཕན་ཧྲན་ཡང་ཟང་གི་དེར་ཞུགས་ནས་མགོ་གཡོག་མི་ཐེ་ལེ་གི་དྲིལ་བསྒྲགས་འདྲ་ཚེ་ཞིང་ཚོ་ལ་ཕན་ཅུང་ཙམ་རེ་ཐུག་ཡོང་བསམ་ནས་འགྲོ་འདུག་སོང་ཟེར།